ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོག་པོ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཐོན་བཞིན་པ་གཅིག་དེ་ག་རེ་རེད་ཟེར་བསམ་པ། ད་ཨ་མི་རི་ཀ་གི་ངོས་ནས་ཤེས་རྟོགས་བྱུང་བ་ལ་གཞིགས་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆེས་འཇིགས་སུ་རུང་བའི་མཚོན་ཆ་མང་པོ་ཅིག་ས་ཆ་དེ་འདྲ་ལ་ད་འགྲེམས་འཇོག་དྲང་མོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། དེ་ལ་ཨ་མི་རི་ཀ་གི་ངོས་ནས་ད་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ད་ཤེས་རྟོགས་བྱུང་བ་ལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་འཇིགས་སུ་རུང་བའི་གི་ད་རྡུལ་ཕྲན་གྱི་ཁུ་ནུས་ཀྱི་མཚོན་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་མང་པོ་ཅིག་ཨ་ནི་ཅིག་ས་ཆ་ལ་ཅིག་ལ་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་ཤེས་རྟོགས་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་དེ་ལ་སྐྱོན་བརྗོད་ཆེན་པོ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་ཤེས་རྟོགས་བྱུང་བ་ལ་གཞིགས་པ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ད་མཚོན་ཆ་ནང་ལོགས་ནས་ཞེད་སྣང་ཚ་བ་གི་རིགས་ཡིན་པའི་གི་long range ལབ་ཡ་རྒྱང་ཐག་རིང་པོ་དང་ནུས་པ་ཆེ་བ་ཡོད་མཁན་གི། ད་དེ་ལ་ཡོངས་གྲགས་ཐོག་ICBM ལབ་ཀྱི་རེད་པ། Intercontinental Ballistic Missiles ལབ་ཡ་ད་དེ་རེད། དེ་ཡིན་དུས་ཙམ་པ་འདི་ཚོ་གི་འབར་མདེལ་འདི་ཚོ་རིགས་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ། Intercontinental ལབ་དུས་ཙམ་པ་འཛམ་བུ་གླིང་གི་གླིང་ཕྲན་ནས་གླིང་ཕྲན་ཕར་ཚུར་བརྒྱུད་ནས་འགྲོ་ཐུབ་ཡ་གི་རྒྱང་ཐག་རིང་པོ་དེ་འདྲ་གི་ནུས་པ་དྲག་མོ་ཡོད་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད་པ། ད་དེ་སྔོན་མ་བྱང་ཀོ་རི་ཡ་དེ་ཚོ་དཔེ་འཇིགས་སུ་རུང་བའི་གི་དེ་འདྲ་གི་ཅིག་བཟོས་པའི་གི་ཁོ་རང་ཚོ་གི་ཅི་ཟེར་དགོས་ད་ལྟད་མོ་འདྲ་བྱུང་མ་སོང་། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་100ལྷག་ཙམ་ཅིག་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་འགྲེམས་འཇོག་བྱེད་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ད་ལྟ་ཤེས་རྟོགས་བྱུང་བ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དེ་ཚོ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་མོང་གོ་ལི་ཡ། སོག་པོ་རྒྱལ་ཁབ། ད་ནང་སོག་དང་ཕྱི་སོག་གཉིས་ཡོད་ན་ལས་མ་རེད། དེ་ཡིན་ཙམ་པ་ད་སོག་པོ་རྒྱལ་ཁབ་འདིའི་གི་བྱང་ཕྱོགས་ངོས་སུ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གི་ཅི་ཟེར་དགོས་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ས་ཆ་འདི་ནང་ལ་ཨ་ནི་ཅིག་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ། འགྲེམས་འཇོག་བྱེད་ས་གི་ས་ཆ་དེ་ཚོ་ད་གཙོ་བོ་དེ་འབར་མདེལ་དེ་འདྲ་རིགས་ཉར་ས་ཡོད་རེད་པ། ས་དོང་དེ་ལ་ཡོངས་གྲགས་ཐོག་ནས་ད་འདི་ལབ་འདུག་པ། སི་ལོ། Silo missiles ཡང་ན་missile silo ལབ་ནས། རྡོག་རྡོག་བཤད་པ་ཡིན་ན་འབར་མདེལ་ད་འཇིགས་སུ་རུང་བ་དེ་ཚོ་ཉར་ས་གི་དོང་དེ་འདྲ་བཟོས་ཡོད་རེད་པ། ས་དོང་ཆེན་པོ་དེ་འདྲ། འོ་དེ་འདྲ་གསར་པ་གསུམ་ཙམ་མི་འདྲ་བ་གསུམ་ཙམ་ཡོད་པ་བཤད་གི་འདུག་ཨ་ནི་ས་ཁུལ་དེ་ནང་ལ་ད་དེ་ཚོ་ནང་ལོགས་ལ་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་གོང་ཞུས་ལྟར་འཇིགས་སུ་རུང་བའི་གི་འབར་མདེལ་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་དང་། ལྷག་པར་དུ་དེ་ཚོ་ཡིན་ན་solid fuel ལབ་དུས་ཙམ་པ་ད་དམིགས་བསལ་གི་སྣུམ་དེ་འདྲ་གི་བཀོལ་སྤྱོད་བྱས་ནས་མགྱོགས་པོ་རྒྱུག་ཐུབ་ཡ་ཟེར་ཡོད་ཀྱི་རེད། རྒྱབ་ཐུབ་ཡ། ད་ཁ་ཤས་ཡིན་ན་སྣུམ་མ་ཡིན་པ་ཡང་གཞན་པ་དེ་འདྲ་གི་གློག་དང་དེ་འདྲ་གི་བེད་སྤྱོད་གཏོང་ནས་རྒྱུག་ཐུབ་ཡ་གི་ད་དེ་འདྲ་གི་དེ་འདྲ་གི་དབྱེ་བ་མང་པོ་ཡོད་ས་རེད། ད་ད་ལྟ་དེ་འདྲ་ཡིན་ན་ཨ་ནི་ཅིག་སྣུམ་རྐྱང་པ་གི་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་ཡིན་པ། ད་དེ་ལ་ཡོངས་གྲགས་ཐོག་ནས་DE-31ལབ་ནས་ད་དེ་འདྲ་ཅིག་ལབ་འདུག་ད་དེ་DE-31ལབ་ཡ་གི་ད་དེ་འདྲ་གི་དམིགས་བསལ་གི་འབར་མདེལ་འཇིགས་སུ་རུང་བ་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ངོས་ནས་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དངོས་གནས་དྲང་གནས་ཀྱི་ཅིག་དམག་དོན་དང་འབྲེལ་བའི་གི་ཧ་ལས་པ་གི་ད་ཅི་ཟེར་དགོས་རེད། འཆར་གཞི་ཆེན་པོ་ཅིག་ད་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད། བསམ་པའི་ཐོག་ནས་རྒྱ་སྐྱེད་བཏང་ནས། དེ་ནས་ག་ལེར་རྗེས་ལ་རྒྱལ་ཁབ་གཞན་པ་དེ་ཚོ་འཇབ་རྒོལ་གྱི་ཐོག་ནས་དབང་ཤུགས་བཙན་བཟུང་བྱེད་ཀྱི་ཟེར་ཡོད་ཀྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་རྒྱ་སྐྱེད་ཇེ་ཆེ་གཏོང་གི་ཡོད་པའི་གི་དེ་རྣམ་པ་གསལ་ཤོས་ཅིག་ཐོན་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ལས་ད་ལྟ་གི་ད་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་ནུས་པ་ཆེ་བའི་གི་མཚོན་ཆ་དྲག་མོ་དེ་འདྲ་ཅིག་འགྲེམས་འཇོག་བྱེད་ཀྱི་དེ་འདྲ་ཡིན་ན། གཙོ་བོ་དེ་ཁོ་རང་ཚོ་གི་ད་རྡུལ་ཕྲན་གི་དམིགས་བསལ་གི་མཚོན་ཆ་དེ་འདྲ་རྒྱ་སྐྱེད་གཏོང་རྒྱུ་ཟེར་ཡ་ཅིག་རེད་པ། ད་དེའི་མྱུར་ཚད་ཧ་ལས་པ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པའི་གི་རྟགས་མཚན་ཅིག་ཡིན་ལུགས་དེ་འདྲ་ཅིག་བཤད་ཤག་དཔེ་འདྲ་ཆ་བཞག་ན་2024ལོ་ལ་ཁོ་རང་ཚོ་གི་ཤེས་རྟོགས་བྱུང་བ་ལ་བཤད་པ་ཡིན་ན། རྡུལ་ཕྲན་མཚོན་ཆ་གི་མགོ་ཏོ་ལབ་དགོས་རེད་པ། Nuclear warhead ལབ་ཡ། ད་དེ་འདྲ་གི་རིགས་600ལྷག་ཙམ་ཅིག་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐོན་སྐྱེད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་དང་2030 ཐམ་པ་ལོ་ལ་ཨ་ནི་དེ་འདྲ་གི་རིགས་རྡུལ་ཕྲན་གྱི་མཚོན་ཆ་1000 ཐམ་པ་སྒང་ལ་བརྒལ་རྒྱུ་གི་དེ་འདྲ་གི་འཆར་གཞི་ཡོད་ལུགས་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་ཚོ་ངོས་ནས་ག་རེ་ཤེས་ཐུབ་ཀྱི་རེད་ཟེར་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཨ་ནི་ཅིག་མཚོན་ཆ་ཙམ་མ་ཡིན་པ་དེ་ཡང་དུས་རབས་21པ་ལ་ཧ་ཅང་གི་ཉེན་ཁ་ཆེ་བའི་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་རྒྱ་སྐྱེད་ཧ་ལས་པ་གི་མྱུར་ཚད་ཆེན་པོ་གི་ཐོག་ནས་འགྲོ་གི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་རྡུལ་ཕྲན་གྱི་མཚོན་ཆ་དང་འབྲེལ་བའི་ཁོ་རང་ཚོ་གི་སྲིད་ཇུས་ཟེར་ཡ་ཅིག་རེད་བ། Nuclear Policy ལབ་ཡ་འདི་འདྲ་ཡིན་ན་གཙོ་བོ་ཅི་བཤད་ཡོད་ཟེར་ན། ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་ཚོ་ཨ་ནི་ཅིག་ཅི་ཟེར་གི་རེད་ད། ཆེས་ཐོག་མར་བེད་སྤྱོད་གཏོང་ཡ་མིན་ཚུལ། ད་རྒྱལ་ཁབ་གཞན་པ་དེ་འདྲ་གི་ཚུར་རྒྱག་ན་མ་གཏོགས་ཁོ་རང་ཚོ་གི་ཕར་རྒྱབ་རྒྱུ་དང་ཅིག་འཇིགས་སྐུལ་བྱེད་ཡ་གི་མིན་ཚུལ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་སྲིད་ཇུས་ཡོད་པ་བཤད་ཡོད་རེད། No first use ལབ་ཡ་དེ་འདྲ་གི་སྲིད་ཇུས། ཡིན་པ་ཡིན་ནའི་ད་ད་ལྟ་ཨ་མི་རི་ཀ་གིས་ཤེས་རྟོགས་བྱས་པའི་གི་གནད་དོན་དེ་ཚོ་ལ་ལྟ་བ་ཡིན་ན། འདིས་ཨ་ནི་ཅིག་ཁ་དན་དོན་ཐོག་ལ་གནས་ཀྱི་མེད་པ། འདིས་ཨ་ནི་ཅིག་གྲ་སྒྲིག་ཨང་གསར་གི་ཐོག་ནས་ཚུར་དང་པོ་རྒྱབ་རྒྱུ་ལ་ཉེན་ཁ་ཟེར་གི་རེད་མ། ད་གང་ལྟར་དེ་འདྲ་ཡོད་ཚུལ་གྱི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གིས་བཤད་པའི་གི་ཨ་ནི་ཅིག་གནད་དོན་དེ་ཚོ་ཏག་ཏག་ཅིག་མ་ཡིན་པ། དེ་ཚོ་གནས་ཚུལ་དང་རྫུན་མ་སྤེལ་གྱི་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་བཤད་ཡོད་པ་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་ངོས་ནས་དེ་དང་འབྲེལ་བའི་གི་ཨ་ནི་དཔང་རྟགས་ཡང་ཆེན་པོ་འདྲ་ཅིག་ཡོད་ཚུལ་གྱི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་སྐྱོན་བརྗོད་བྱེད་རྒྱུ་དང་དོ་སྣང་ཧ་ཅང་བྱེད་གལ་ཆེ་བའི་གི་གནད་དོན་ཅིག་ཡིན་ལུགས་དེ་འདྲ་བཤད་ཡོད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་བཤད་བརྗོད་བྱེད་མཁན་ད་ལྟ་མང་པོ་ཅིག་ཡོད་དུས། འདི་ཚོ་ནང་ལོགས་ནས་སྐད་ཆ་བཤད་རྒྱུ་གཅིག་དེ་ཅི་རེད་ཟེར་དུས་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་འཇིགས་སུ་རུང་བའི་གི་མཚོན་ཆ་དེ་འདྲ་མང་པོ་ཨ་ནི་ད་ས་མཚམས་དེ་ཚོ་ལ་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་སོག་པོ་གི་ས་མཚམས་དང་འབྲེལ་བའི་གི་དེ་འདྲ་གི་འགྲེལ་བརྗོད་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཡིན་སྲིད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་2027ལོ་ལ་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་ཀྱི་ཡིན་པ་དེ་ཡོངས་གྲགས་ཀྱི་ཐོག་ནས་ཆགས་བསྡད་པའི་ཅིག་ཡིན་དུས། ད་དེ་འདྲ་ཅིག་བཤད་པ་ཡིན་ན། དེ་ལ་ད་ལྟ་ནི་ཨ་ནི་ཅིག་ཉི་ཧོང་ཡིན་ན་རེད། ཨ་ནི་ཅིག་ཨ་མི་རི་ཀ་ཡིན་ན་རེད། ད་དེ་ཚོ་གིས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁ་གཏད་བཅག་རྒྱུ་དང་ཅིག་ཐའེ་ཝན་ལ་རྒྱབ་ལོགས་ལ་འཇགས་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་དུས་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་དགོས་ཡིན་ན་ཨ་ནི་ཅིག་དེ་ལས་ཆེ་ཙམ་གི་ཁོ་རང་ཚོ་ཁ་གཏད་བཅག་པའི་གི་གྲ་སྒྲིག་ཅིག་དགོས་ཀྱི་ཡོད་རེད་ཟེར། ད་རྒྱལ་ཁབ་གཞན་པ་དེ་ཚོ་དེ་འདྲ་ཅིག་དགོས་དུས། ཨ་ནི་དེ་དགོས་པ་ཡིན་ན་དམག་གི་སྟོབས་ཤུགས་ཁོ་ནར་བརྟེན་དགོས་དུས། དམག་གི་སྟོབས་ཤུགས་འདི་རྒྱ་སྐྱེད་ཇེ་ཆེ་ཅིག་མ་གཏོང་བ་ཡིན་ན་ཡོང་གི་མེད་པ། དེ་ཡང་གཙོ་བོ་དེ་མཚོན་ཆ་གི་ཐོག་ནས་ཟེར་ཡ་ཅིག་རེད་བ། དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་མཚོན་ཆ་འདི་ཚོ་འགྲེལ་བརྗོད་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ད་རྒྱུ་མཚན་གཅིག་སྒྲུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་ཚོ་ལ་རང་བཞིན་གྱི་བསམ་བློ་གཏོང་ཡ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་གོ་མཚོན་འཇིགས་སུ་རུང་བ་དེ་འདྲ་འགྲེལ་བརྗོད་དྲང་མོ་བྱེད་ཀྱི་འདི་གི་ཌོ་ནལ་ཊམ་ཕ་ལ་མཐའ་གཅིག་ཏུ་ཁ་གཏད་དྲང་མོ་བཅག་གི་ཡོད་པ་མངོན་གསལ་དོད་པོ་གི་ཐོག་ནས་ཟེར་ཡ་ཅིག་རེད་བ། དེ་འདྲ་གཅིག་ཡིན་པའི་བཤད་བསྡད་ཀྱི་ཡོད་རེད། ད་ལྟ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ལོ་ཕྱི་ཟླ་11གི་ཚེས་པ་6ཉིན་མོ་དེ་ལ་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་ཡོད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་ཡིན་ན་འཛམ་གླིང་འདི་ཨ་ནི་ཅིག་རྡུལ་ཕྲན་གྱི་ནུས་པ་དྲག་མོ་ཡོད་མཁན་གྱི་རྒྱལ་ཁབ་གཉིས་ཙམ་མ་ཡིན་པ། ད་སྔོན་མ་ཡིན་ན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བརྩི་བསྡད་ལེ་མ་རེད། ད་ལྟ་ཡིན་ན་རྦད་དེ་རྒྱལ་ཁབ་གསུམ་འདྲ་ཅིག་ཆགས་ཡོང་གི་ཡོད་པ་དེ། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བརྩི་ཡོང་གི་འདུག་བ། ད་དེའི་གི་རྡུལ་ཕྲན་གྱི་ཐོན་སྐྱེད་དེ་ཚོ་ཡིན་ན་ཧ་ལས་པ་གི་མགྱོགས་པ་དྲག་མོ་སླེབས་ཡོང་བའི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ལྟ་དེ་འདྲ་གི་རྒྱལ་ཁབ་གསུམ་འདྲ་ཅིག་ཆགས་བསྡད་དུས། རྡུལ་ཕྲན་གྱི་ད་དོ་ཁུར་བྱེད་པའི་གི་རྒྱལ་ཁབ་ཟེར་གི་རེད་བ། རྡུལ་ཕྲན་མཚོན་ཆ་གི། དེ་ཡིན་ཙམ་པ་ད་ཁོ་རང་ཨ་ནི་ཅིག་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་དང་ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཡང་གཙོ་བོ་དེ་ད་རྡུལ་ཕྲན་གྱི་མཚོན་ཆ་དེ་ཚོ་མར་ཅི་ཟེར་གི་རེད། ཅིག་ཉུང་རུ་གཏོང་རྒྱུ། ཚོད་འཛིན་བཟོ་རྒྱུ་ཟེར་ཡ་ཅིག་རེད་བ། ད་ཡོངས་གྲགས་ཀྱི་ཐོག་ནས་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན། Denuclearization ལབ་ཡ། ད་དེ་འདྲའི་གི་བཟོ་རྒྱུ་ལ་ཁོ་རང་གི་ཅིག་སྐད་ཆ་བཤད་རྒྱུ་ལ་ཆ་རྒྱུས་ཡོད་པའི་གི་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲའི་གི་སྐད་ཆ་གོ་ཡོད་པ་དང་ཐོས་ཡོད་པ་ཡིན་ན་ཀྱང་། དེ་ལ་མ་ལྟོས་པ་དེ་འདྲའི་གི་མཚོན་ཆ་ཞེ་ན་ཚ་བོ་དྲག་མོ་དེ་འདྲའི་གྲངས་ཀ་10མ་རེད། 20མ་རེད། 100ལྷག་ཙམ་དེ་འདྲ་ཅིག་ད་དྲག་མོ་འགྲེལ་བརྗོད་བྱས་ཡོང་དུས། འདི་གི་རང་བཞིན་གི་ཨ་ནི་ཁོ་རང་གི་བསམ་བློ་དང་ཆ་རྒྱུས་ལ་ཨ་ནི་ཅིག་ཁ་གཏད་བཅག་བཞག་པའི་གི་གནད་དོན་སོགས་དང་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཆགས་འདི་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡིན་ན་ངས་གོང་ཞུས་ལྟར་ད་རྡུལ་ཕྲན་གྱི་མཚོན་ཆ་ཞེ་ན་ཚ་བོ་ཡོད་མཁན་གྱི་རྒྱལ་ཁབ་གསུམ་གྱི་བར་ལ་ཧ་ཅང་གི་ད་འཇིགས་སུ་རུང་བའི་གི་འགྲན་བསྡུར་ཟེར་ཡ་ཅིག་རེད་བ། Arms race ལབ་ཡ་དེ་ཞེ་ན་ཚ་བོ་ཞེ་པོ་ཅིག་སླེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེའི་གི་ཡིན་ན་རྒྱལ་ཁབ་གསུམ་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་ཉེན་ཁ་བཟོ་སྲིད་པ། ད་འཛམ་གླིང་ནང་ལ་མཁས་པ་གྲགས་ཅན་མང་པོ་ཅིག་གིས་འགྲོ་བ་མི་གི་ཐུན་མོང་གི་བདེ་སྡུག་ལ་སེམས་ཁུར་བྱེད་ཐུབ་མཁན་གྱི་མི་བསམ་བློ་ཅན་དེ་ཚོ་གིས་ན། འཛམ་བུ་གླིང་འདི་ལ་ཉེན་ཁ་ཆེ་ཤོས་བཟོ་མཁན་གཅིག་དེ་མི་གིས་བཟོས་པའི་གི་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་ཟེར་རྒྱུ་འདི་ཡོང་ན་འདི་ཆགས་བསྡད་པ་དེ་ཡོངས་གྲགས་ཀྱི་ཐོག་ནས་ཁས་ལེན་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་རང་བཞིན་གྱི་ད་ལྟ་ད་དངོས་སུ་ཚང་མ་ལོག་ཡ་དེ་མིན་པ་ཡིན་ན་ཀྱང་། གང་ལྟར་གྲང་དམག་གི་ངོ་བོ་ཤུགས་ཆེན་པོ་ཅིག་ལ་འགྲོ་བསྡད་པ། ད་དེ་སྔོན་ར་ཤི་ཡ་གི་རྡུལ་ཕྲན་གྱི་དམིགས་བསལ་གྱི་ནུས་པ་ཁུ་ཐུ་ཡ་དང་མཚོན་ཆ་དེ་འདྲ་གི་རིགས་གང་འདྲ་ཟེར་ནས་ཁོ་རང་ཚོ་གི་ཚོད་ལྟ་ཡིན་ལུགས་དྲག་མོ་ཅིག་བྱས་སོང་། ད་འཛམ་གླིང་ནང་མེད་པའི་གི་དེ་འདྲ་གི་མཚོན་ཆ་འབར་མདེལ་དེ་འདྲ་ཅིག་ར་ཤི་ཡ་གིས་བཟོ་ཐུབ་ཡོད་པའི་གི་དེ་སྔོན་གནས་ཚུལ་ཐོན་ཡོད་མེད་སོང་། དེ་ནས་ཨ་མི་རི་ཀ་གིས་རྦད་དེ་མཚོན་ཆ་དེ་འདྲ་བརྟག་དཔྱད་བྱེད་གི་ཡིན་པའི་གི་དེ་འདྲ་གི་བརྡ་མང་པོ་བཏོན། མཚོན་ཆ་བརྟག་དཔྱད་བྱེད་གི་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་ཡོང་དུས། ད་ད་ལྟ་ཅི་ཆགས་ཡོད་ཟེར་ན། འཛམ་བུ་གླིང་དེ་མཚོན་ཆ་ཙམ་གྱི་འགྲན་བསྡུར་ཙམ་མ་ཡིན་པ་དེ་ཡང་རྡུལ་ཕྲན་མཚོན་ཆ་ཟེར་ཡ་ཅིག་རེད་བ། ཧ་ལས་པ་གི་འཇིགས་སུ་རུང་བ། འོ་ད་དེ་འདྲ་གི་གནས་ཚུལ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བསྡད་དུས། ད་རེས་དེ་འདྲ་ཡིན་ན་ད་དེ་འདྲ་གི་གནད་དོན་གི་ཕྱོགས་ལ་འགྲོ་ཡ་གི་ཉེན་ཁ་ཧ་ཅང་ཆེ་བའི་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་འདྲ་གི་རྒྱ་སྐྱེད་གཏོང་རྒྱུ་འགྲན་འཇོག་བྱེད་རྒྱུ་ཟེར་གི་རེད་བ། མཚོན་ཆ་ཞེ་ན་ཚ་བོ་འདི་ལ་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་མཐའ་གཅིག་ཏུ་བྱེད་ཟེར་གི་རེད་གོ་ཅིག་སྐྱོན་བརྗོད་དང་དགག་པ་ཆེན་པོ་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་ལ་ཅིག་ཉན་རྒྱུ་ཕར་ཞོག་ཨ་ནི་དེའི་ལྡོག་སྟེ་ཅིག་མངོན་གསལ་དོད་པོ་ཐོག་ནས་ཨ་ནི་ཅིག་ཁ་གཏད་བཅག་པའི་གི་གནས་སྟངས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དེ་འདྲ་ཡི་ཐུགས་རྗེ་གི་གནས་ཚུལ་སོང་ན་ང་ཚོ་མཉམ་ལྟ་དང་ཡང་ལོག་ཤེས་འོང་ཞིག་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།